ང་ཚོས་ཆ་བཞག་ནས་ང་དགེ་སློང་ཅིག་རེད། བོད་ཀྱི་དོན་དག་དེ་པོ་ལི་ཊིག་སི་ཟེར་དེ་གཅིག་པོ་ཡིན་ན་ངས་དེ་ནང་ཞུགས་དགོས་ར་མ་རེད། ངས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་ངའི་མི་ཚོ་འདུག་ཚོ་ལ་ངས་བཤད་ཀྱི་ཡོད་པ། བྱུང་ན་དགེ་འདུན་པ་ཚོ་ཨ་ནི་པོ་ལི་ཊིག་སི་ནང་ལ་མ་ཞུགས་ན་ཡག་པོ་རེད། གཅིག་ཁྱེད་རང་ཚོ་གཅིག་ཨི་ལེག་ཤན་རེ་རེ་ཚར་དུས་ཙ་ནས་དགོན་པའི་ནང་གི་གྲྭ་པ་ཚོས་གཅིག་ཞིག་ལ་མིག་ལོག་བལྟས་བྱས་བསྡད་ཡ་བཟོ་འདྲ། སྐབས་རེ་ཡོང་འགྲོ་ཡོང་འགྲོ་བྱེད་འདུག་བ། རེད་བ་ཡ། འདི་པོ་ལི་ཊིག་སི་གི་རྒྱབ་གཞུང་དུ་ཆགས་བྱས་ཨ་འདི་པའི་ཌི་མོ་ཀི་རེ་སི་གཅིག་འགྲོ་སྟངས་རུ་ཁོ་པའི་ཆ་ཚང་ཅིག་མི་ཆོར་བ་ཞིག་མ་ཆགས་པའི་རིང་དེ་འདི་འདྲ་ཡོང་གི་རེད་བ། ཨ་ཧྥེ་རི་ཀ་དེ་བ་ག་ས་ག་ལ་དེ་འདུག་ག་ད་ཨིང་ལན་བཟོ་རོ། ཅིག་ཨ་མེ་རི་ཀའི་བཟོ་རོ། ཅིག་དངོས་གནས་ཅིག་ད་ཌི་མོ་ཀི་རེ་སི། ཌི་མོ་ཀི་རེ་སི་པའི་མི་ཆོག་ཡོད་དེ་དེ་དེ། འོས་ལངས་པའི་ཁ་ཐུག་ལ་རྩོད་པ་རྒྱབ་ར། ཡང་འོས་མི་མང་གི་ཐག་གཅོད་ཟིན་པའི་རྗེས་ལ་ཡང་ཅིག་ཞིག་ལ་ས་ཧ་ལོ་ཟེར་ནས་ལག་པ་བཏང་བྱས་ཁོང་གི་རེ་ཅུ་ལེ་ཤན་བྱས་བྱས་ཤང་པོ་འདུག་བ། ང་རང་ཚོ་སྐབས་རེ་ཡང་ཅིག་འོས་མི་འདྲ་བ་བླུགས་ཚར་རེ་བྱས་ལ་ཁོ་ཁོའི་ཕྱོགས་རེད། ཁོ་ཅི་ཞིག་རེད་ཟེར་ནས་ཡང་ཕ་ཟི་རིང་ལ་ཡང་ཁ་ཡ་མ་གྲགས་བྱས་བསྡད་བསྡད་སོ་རེ་འགྲོ་འགྲོ་བྱེད་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས། མི་ལས་ངས་དེ་ལབ་དགོས་རེད་ལ། ང་རང་ཆ་བཞག་ནས་དངོས་གནས་དྲང་གནས་བོད་ཀྱི་གནས་ཚུལ་འདི་པོ་ལི་ཊིག་སི་རྐྱང་རྐྱང་ཡིན་ན་ངས་དེ་ཇུས་གཏོགས་ཁོ་རང་བྱེད་ཀྱི་མ་རེད། ཡིན་ནའི་བོད་ཀྱི་དོན་དག་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ངས་དེ་ཇུས་གཏོགས་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་བོད་ཀྱི་དོན་དག་ལ་ཅིག་བོད་ཀྱི་གདུང་སེམས་མཉམ་སྐྱེད་བྱས་ནས་ཅིག་འཐབ་རྩོད་ལ་ཅིག་མཉམ་ཞུགས་རུ་བྱེད་བསྡད་ཡ་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་རེད། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཨ་འདྲ་པོ་དུ་གནང་འདི་ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དུང་ཡིན་ནའི་ཁྱེད་རང་ཚང་མ་ལ་བློ་ཐུགས་ལ་ཡ་བཅངས་བྱས་ཨ་ནི་གནང་རོགས་གནང་ཞེས་ཞུ་ཡ་ཡིན།